འདི་གའི་རྒྱལ་ས་ཝ་ཤིང་ཊོན་ནས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོ་ཀུན་གླེང་གི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་དང་ང་པ་ས་ཡིན་གྱི་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་བོད་ཀྱི་བུད་མེད་ཚོ་ལ་ཕྱི་སྐྱོད་ལག་འཁྱེར་མེད་པའི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་དང་། འགྲོ་འོང་ཐོག་ལ་རང་དབང་མེད་པའི་གནས་སྟངས་དེ་རྒྱ་བོད་མི་རིགས་གཉིས་བར་ཁྱད་པར་ཆེན་པོ་ཞིག་ཡོད་པའི་སྐོར་སོགས་ཀྱི་གནས་ཚུལ་ཐོག་ལ་བགྲོ་གླེང་ཞུ་བ་ཡིན། ཐོག་མར་ད་རིང་ང་ཚོའི་ལས་རིམ་ནང་ལ་ཡང་བོད་ནང་ཕྱི་སྐྱོད་ལག་འཁྱེར་མེད་པའི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པའི་གནས་ཚུལ་དེའི་སྐོར་ལ་བགྲོ་གླེང་ཞུ་རྒྱུ་དང་། བགྲོ་གླེང་དེའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་མཉམ་ཞུགས་གནང་གི་ཡོད། ཐོག་མར་དེ་ལ་ཡ་ད་ཉེ་ཆར་བོད་ནང་གི་རྩོམ་པ་པོ་འོད་ཟེར་ལགས་ཀྱིས་ཕྱི་སྐྱོད་ཀྱི་ལམ་ཡིག་མེད་པའི་དཀའ་ངལ་ནང་དུ་ལྷུང་བའི་བུད་མེད་ཟེར་ཡག་གི་རྩོམ་ཅིག་བྲིས་གནང་སོང་། རྩོམ་དེའི་ནང་ལ་ཡ་འོད་ཟེར་ལགས་ཀྱིས་ཐོག་མར་དེ་ཁོ་རང་དྲ་རྒྱའི་ནང་ལ་ཡ་བོད་ནང་གི་རྩོམ་པ་པོ་དང་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཡིན་པ་པད་མ་ལྷ་སྒྲོན་ལགས་ཀྱིས་ཝེ་པོ་གི་ཐོག་ལ་ཡ་རྒྱ་མིའི་ལོ་གསར་དང་བོད་པའི་ལོ་གསར་དུས་གཅིག་ཏུ་འཁེལ་བའི་སྐབས་སུ། རྒྱ་ནག་ནང་སའི་གི་གྲོགས་པོ་མང་པོ་ཞིག་ཕྱི་རྒྱལ་ལ་ཡུལ་སྐོར་དུ་འགྲོ་གི་འདུག་ང་ཚོ་བོད་པ་ཚོའི་སྒེར་གྱི་ལམ་ཡིག་མི་སེར་རིགས་ཚོགས་བྱས་རྗེས་ས་གནས་གཞུང་ནས་བསྡུས་ཏེ་ལོ་3་ཙམ་འགྲོ་གི་ཡོད་པ་དང་། ད་དུང་ཡང་མར་མ་སྤྲད་པ་ག་རེ་ཡིན་ནམ། བོད་ཀྱི་ས་གནས་གཞུང་གི་གནང་ཕྱོགས་དེ་ཚོ་ནི་རྒྱ་ནག་རྒྱལ་ཁབ་ཀྱི་རྩ་ཁྲིམས་ལས་འགལ་བ་ཞིག་ཡིན་པས། ཁྲིམས་བཟོ་ལས་ཁང་ཚོས་ཐེ་ཇུས་མ་བྱས་པ་ག་རེ་ཡིན་ནམ། རྒྱ་ནག་རྒྱལ་ཡོངས་མི་དམངས་ཕྱི་རྒྱལ་ལ་འགྲོ་ཆོག་པ་དང་བོད་པ་ཚོ་འགྲོ་མ་ཆོག་པ་ག་རེ་ཡིན་ནམ་ཟེར་བའི་ཝེ་པོ་སྒང་ཚིག་ཐུང་ཐུང་ཅིག་བཞག་གནང་ཡོད་པ་འདི་མར་བཀོད་གནང་བ་དང་། གནས་ཚུལ་དེའི་ཐད་ལ་ཡང་ཧོང་ཀོང་ནང་ལོགས་ནས་ལྷོ་རྒྱ་ནག་གི་ཞོགས་པའི་ཚགས་ཤོག་གིས་འོད་ཟེར་ལགས་ཁོ་རང་ལ་ཡང་ཞལ་པར་བཏང་རྗེས་གནས་ཚུལ་དེ་འདྲ་ཅིག་འདུག་དེ་འདྲ་དངོས་གནས་ཡིན་གྱི་མ་རེད་པ། ཧང་སང་སང་བྱས་བྱས་དྲི་བ་གནང་གི་འདུག་ཡིན་ནའི་ང་ཚོ་བོད་པ་ཚོའི་ངོས་ནས་གནས་ཚུལ་དེ་ཚང་མས་ཤེས་པ་དང་། དཀའ་ངལ་དེ་མང་ཆེ་ལ་ཡོད་པའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་ཕྱི་རྒྱལ་གྱི་གསར་འགོད་པས་ཧ་གོ་གི་མེད་པ་མ་ཟད་པས། ཐ་ན་རྒྱ་ནག་ནས་བོད་ནང་ལོགས་ལ་ཡུལ་སྐོར་ལ་ཡོང་མཁན་རྒྱ་མི་ཚོས་ཀྱང་ཧ་མ་གོ་བར་ཧང་སང་སང་བྱེད་ཀྱི་ཡོད་རེད་ཟེར་བྱས། རྩོམ་འདི་འདྲ་ཅིག་མར་འགོ་འཛུགས་ཀྱི་ཐོག་ནས་བྲིས་གནང་ཤག་ཀུན་དགའ་བཀྲ་ཤིས་ལགས། ད་ང་ཚོའི་བོད་ནང་ལོགས་ཀྱི་བོད་མི་ཚོ་ལ་ཕྱི་སྐྱོད་ལམ་ཡིག་མེད་པའི་དཀའ་ངལ་འདི་ང་ཚོས་རྒྱུན་རིང་པོ་ཅིག་ནས་གོ་བསྡད་ཡོད་རེད། མི་མང་པོ་ཅིག་ལ་འཕྲད་པའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། དེ་ག་དུས་ཅིག་ནས་འགོ་བཙུགས་པ་དེ་འདྲ་ཆགས་ཀྱི་ཡོད་རེད། ལགས་རེད། ད་སྤྱིར་བཏང་དེ་འདྲ་རེད་བ་ལ་པ་སངས་ལགས། གཞི་རྩའི་ད་ལྟ་འོད་ཟེར་ལགས་ཀྱིས་རྩོམ་ཡིག་དེ་བྲིས་གནང་བའི་རྗེས་ལ་ཡ་རྒྱ་རིགས་སྤྱི་ཚོགས་ནང་ནས་ཨ་ལས་ད་བོད་པ་ཚོ་ལ་ཡ་ཀྲུང་གོའི་སྤྱི་དམངས་ཡིན་པ་ཡིན་ནའི་ལས་ཨ་ནི་ཕྱི་རྒྱལ་ལ་འགྲོ་མ་ཐུབ་པའི་དཀའ་ངལ་དེ་འདྲ་འདུག་བསམ་བསམ་དེ་རྒྱ་རིགས་ནང་ལས་གླེང་སློང་མང་པོ་ཅིག་བྱུང་བ་རེད། ད་འདི་དཀའ་ངལ་འཕྲད་དེ་ག་འདྲ་ཟེར། གཞི་རྩའི་ད་གང་ལྟར་གཞིས་བྱེས་གཉིས་ཀྱི་བར་དུ་ལ་ཡ་གཉེན་འཕྲད་འགྲོ་ཡག་འགོ་ཚུགས་ཡག་དེ་1979་ལོ་མཇུག་80་ཙམ་ནས་འགོ་ཚུགས་རྗེས་ཨ་ནི་གཞིས་བྱེས་གཉིས་ལ་འགྲོ་འོང་བྱས་རྗེས་གཉེན་འཕྲད་ཡོང་མཁན་མང་པོ་ཅིག་བྱུང་བ་རེད། ད་དེ་ནས་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་དང་། ལྷག་པར་དུ་2012་ལོ་གི་སྤྱི་ཟླ་ད་དབྱར་ཁ་ཙམ་ནས་བྱས་རྗེས་ཨ་ནི་ད་ལྟ་གཉེན་འཕྲད་ལག་འཁྱེར་ཟེར་ནས་མི་འདུག་གང་ལྟར་ཕྱི་སྐྱོད་ལག་འཁྱེར་ད་པཱ་སི་པོར་ཟེར་དགོས་རེད་པ། འདི་སྤྲད་ཡག་ལ་ཡ་ཨ་ནི་དམ་དྲག་ཆེན་པོ་ཞེ་པོ་ཞིག་བྱས་ཡོད་རེད། སྔོན་མ་ད་དཔེར་ན་བོད་ནས་གཉེན་འཕྲད་ཕེབས་མཁན་མང་པོ་ཅིག་ཡོད་རེད། སྔོན་མ་ཡིན་པ་ཡིན་ན་ལོ་གཅིག་ལ་ཡ་ཆ་སྙོམས་འདི་1500་ནས་2000་བར་དུ་ལ་ཡ་ལོ་ལྟར་རྡ་རམ་ས་ལ་ལ་ཡ་ད་རྡ་རམ་ས་ལ་རེད། ཨ་ནི་གནས་སྐོར་རེད། གཉེན་འཕྲད་རེད། དེ་འདྲས་ཕེབས་མཁན་འདི་1500་ནས་2000་ཙམ་ཅིག་ཡོད་རེད། ད་སྐབས་རེ་དེ་བ་ལ་ཡ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་གསུང་ཆོས་དང་མི་འདུ་འཛོམས་ཆེན་པོའི་འདི་འདྲས་ཀྱི་ད་ཆོས་ཀྱི་བྱེད་སྒོ་ཡོད་པའི་སྐབས་ལ་ཡ་དམ་དྲག་བྱེད་ཀྱི་རེད་དེ། ཡང་སྐབས་མཚམས་འདི་ལ་ཡ་ཁོ་རང་ཚོས་པ་སེ་སྤྲད་ཡོང་གི་རེད། དཔེར་ན་2012་ལོ་ལ་ཆ་བཞག་པ་ཡིན་ན་ཁྱོན་བསྡོམས་པས་བོད་ནས་ཚུར་མི་9000་ལྷག་ཙམ་ཞིག་སླེབས་ཡོད་རེད། སྣེ་ལེན་ཁང་གིས་ཐོ་འགོད་བྱས་པ་ཡིན་ན། ད་དེ་ནས་2012་ཀྱི་སྤྱི་ཟླ་ལྔ་པ་ནས་བྱས་བྱས་ཨ་ནི་དངོས་སུ་བོད་རང་སྐྱོང་ལྗོངས་ཀྱི་ད་དམར་ཤོག་ཚོགས་པའི་ལས་ཁུངས་དང་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཐུན་མོང་ནས་ཨ་ནི་ཕྱི་སྐྱོད་ལམ་ཡིག་སྤྲད་ཕྱོགས་ཐོག་གི་གཏན་འབེབས་ཟེར་ཁོང་ཚོས་དོན་ཚན་གསུམ་ཞིག་གཏན་འབེབས་བྱས་ཡོད་རེད། དེའི་དོན་ཚན་ནང་ལོགས་ལ་ཡ་ད་སྲིད་ཇུས་རང་གི་ཐོག་ནས་ཨ་ནི་ཡ་དཔེར་ན་ཕྱི་སྐྱོད་ལམ་ཡིག་ཞུ་མཁན་ཡིན་པ་ཡིན་ན་ཨ་ནི་འདིའི་ཐོག་ལ་ཡ་ནམ་རྒྱུན་ད་ཅིག་འགྲོ་ལུགས་གཉེར་ཡག་དེ་དོན་ཚན་གསུམ་རེ་ཞུས་པ་ཡིན་ན་ད་འདི་དོན་ཚན་མང་རུ་བཏང་ཡག་ཨ་ནི་ནམ་རྒྱུན་ས་གནས་གཉིས་ཙམ་ལ་ཞུས་བྱས་རག་གི་ཡོད་པ་ཡིན་ན་ཨ་ནི་སྔོན་ལ་ཡ་སོ་སོའི་ས་ཨུ་ཡོན་ལྷན་ཁང་། དེ་ནས་མངགས་གཏོང་ཁང་། དེ་ནས་རྫོང་གི་རིམ་པ། དེ་ནས་སྤྱི་བདེ་ལས་ཁུངས་ཟེར་བྱས་ད་གང་ལྟར་ལམ་ཡིག་ཞུ་མཁན་དེ་ལ་ཡ་ག་རེ་ཟེར་དགོས་རེད། དཀའ་ངལ་དེ་ཆེན་པོ་ཞེ་པོ་ཞིག་སྤྲད་ཡོད་རེད། གཅིག་ད་གཉིས་ནས་ག་རེ་རེད་ཟེར་ན་རིགས་གཅིག་ལ་ཡ་དཔེར་ན་སོ་སོ་ལམ་ཡིག་ཡོད་པ་ཡིན་ནའི་ལས་2012་ཀྱི་སྤྱི་ཟླ་ལྔ་པ་ནས་བཟུང་སྟེ་གལ་སྲིད་ལམ་ཡིག་ཞུས་ཚར་མཁན་ཞིག་ཡིན་པ་ཡིན་ན། གལ་སྲིད་འདིའི་ད་དུས་ཚོད་འདི་ནུས་པ་ཡོད་པ་ཅིག་ཡིན་པ་ཡིན་ན། འདི་གས་དེ་ཚང་མ་ཡར་བསྡུ་དགོས་ཀྱི་རེད། བྱས་བྱས་ཚང་མ་ཡར་བསྡུ་ཡག་འདི་ནས་སྔོན་ནས་སོ་སོ་ལམ་ཡིག་ལག་འཁྱེར་ཡོད་པ་ཅིག་ཡིན་པ་ཡིན་ན། ད་འདི་ནས་དཔེར་ན་ཕྱི་རྒྱལ་ལ་ཕར་ཕྱིན། ཨ་ནི་ཕྱི་རྒྱལ་ལ་ཕྱིན་ཡུལ་སྐོར་སྤྲོ་འཆམ་ཡིན་ནའི་རེད་ཕྱིན་ཚར་ནས་ཚུར་འཁོར་བའི་རྗེས་ལ་ཡ་ཨ་ནི་ཡང་ལམ་ལུགས་འདི་ཡ་བསྡུ་གསོག་རྒྱག་དགོས་ཀྱི་འདུག་ག་ལ། ད་འདི་བྱེད་སྟངས་འདི་དང་སྲིད་ཇུས་གསར་པ་འདི་ང་ཚོ་ལུང་པ་ག་པར་བལྟས་པ་ཡིན་ནའི་ལས་སོ་སོའི་འབངས་མི་སེར་ཡིན་པ་ཡིན་ན་འདི་ལ་ཡ་ལམ་ཡིག་འདི་སོ་སོས་ཉར་བསྡད་ཡ་མ་གཏོགས་ཡར་བསྡུ་ཡ་ད་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡ་ཞེ་པོ་ཅིག་གནོད་པའི་ལས་ཀ་བྱས་པ་ཡིན་ན་ཡོད་ཀྱི་རེད་མ་གཏོགས་འདི་འདྲ་གི་ལམ་ལུགས་ཧ་ལམ་ཡོད་མ་རེད། ད་འདིའི་དཀའ་ངལ་འདི་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། གཞིས་བྱེས་གཉིས་ཀྱི་འགྲོ་འོང་འདི་ལ་ཡ་སྐྱོན་བརྒྱབ་པ་རེད། གཞིས་བྱེས་གཉིས་ཀྱི་འགྲོ་འོང་ལ་ཡ་སྐྱོན་བརྒྱབ་ཡོང་དུས་ད་ག་རེ་ཟེར་ན། བྱེས་ལ་ཡོད་པའི་མི་མང་གིས་ཨ་ནི་གཞིས་ཀྱི་གནས་ཚུལ་ཤེས་ཡ་དང་གཞིས་ལ་ཡོད་པའི་མི་མང་གིས་བྱེས་ཀྱི་གནས་ཚུལ་ཤེས་ཡ་འདི་གས་ལ་ཡ་ད་འགོག་རྐྱེན་ཆེན་པོ་ཞེ་པོ་འཕྲད་བྱས་ད་ད་ལྟ་དཀའ་ངལ་འཕྲད་དང་འཕྲད་མུས་གནས་སྟངས་འདི་ཆགས་བསྡད་ཡོད་རེད། ལགས་སོ་སྐུ་ངོ་ལགས། ད་ད་ལྟ་གཞིས་བྱེས་གཉིས་ཀྱི་འགྲོ་འོང་འདི་མ་ཚད་པའི་དེང་སང་ད་བོད་ནང་ལོགས་ལ་ཡ་མི་མང་པོ་ཅིག་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་ཡར་རྒྱས་ཞེ་དྲག་ཕྱིན་པའི་རྐྱེན་བྱས་བྱས། རྒྱ་རིགས་ཚོ་ད་ལྟ་གོང་ལ་ཡ་རྩོམ་ནང་ལ་བཀོད་པ་ནང་བཞིན་རེད། རྒྱ་རིགས་ཚོ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་བ་ནང་བཞིན་བོད་མི་ཚོ་ལ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་ཡ་དང་གཉེན་འཕྲད་ལ་འགྲོ་ཡ་དང་སློབ་སྦྱོང་ལ་འགྲོ་ཡ་དང་ལས་ཀ་ལ་འགྲོ་ཡ་གི་འདོད་མོས་མང་པོ་ཅིག་ཡོད་རེད་བ། དེ་འདྲ་ད་ལམ་ཡིག་མེད་པའི་རྐྱེན་གྱིས་དེ་ཚོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བྱས་དཔེ་མཚོན་ཡིན་ནའི་མང་པོ་ཅིག་འདུག་བ། ད་ལྟ་འོད་ཟེར་ལགས་ཀྱི་རྩོམ་ནང་ལོགས་ལ་ཡ་ད་ཨ་མདོའི་བླ་མ་ཅིག་ཕྱི་རྒྱལ་ལ་ཕེབས་ཡག་ཆེད་དུ། རྒྱུན་རིང་པོ་པ་སེ་ཞུས་ནས་མ་རག་ཙང་རྫུན་མ་ཅིག་བསྣམས་བྱས་ཕེབས་བྱས་ཧོང་ཀོང་ནང་ལ་བཙོན་ཁང་ཚུད་པའི་གནས་ཚུལ་དང་། ཡང་ཐ་ན་བོད་པ་ཁ་ཤས་ད་ནད་ཀྱིས་མནར་བྱས་ད་འཆི་ལ་ཉེ་བའི་སྐབས་ལ་ཡ་ནང་མི་སྤུན་མཆེད་ཐུག་གར་འགྲོ་ཡག་གི་འདོད་མོས་ཆེན་པོའི་ཐོག་ནས་ཕེབས་དུས་ད་ཡང་ཚུར་ཕེབས་མ་ཐུབ་པའི་དཀའ་ངལ་འཕྲད་པ། ད་འདི་འདྲས་ང་ཚོའི་གཡས་གཡོན་ལ་གནས་ཚུལ་འདི་འདྲས་མང་པོ་ཅིག་འདུག་ཨ། ཀུན་དགའ་ལགས་ཀྱིས་ཡང་གནས་ཚུལ་འདི་འདྲས་མང་པོ་ཅིག་གསན་ཡོད་ར། བོད་མི་ཚོ་ལ་ཕྱི་སྐྱོད་ལག་འཁྱེར་མེད་པའི་ཐོག་ནས་ནང་མི་ཐུག་འཕྲད་མ་ཐུབ་པ་དང་ལས་ཀ་འགྲོ་མ་ཐུབ་པ་སློབ་གྲྭ་འགྲོ་མ་ཐུབ་པ་འདི་འདྲས་དཀའ་ངལ་མང་པོ་བྱུང་གི་འདུག་ཨ། འདི་བདེན་པ་རང་རེད། དཔེར་ན་ལོ་གཅིག་གཉིས་ཅིག་གི་སྔོན་ལ་ཡ་བོད་ནས་ཚུར་ཨ་རི་ལ་ཡོང་མཁན་སློབ་སྦྱོང་བྱེད་མཁན་དེ་འདྲས་པ་སེ་མེད་པའི་རྐྱེན་གྱིས་སློབ་སྦྱོང་གི་གོ་སྐབས་ཤོར་བ་དེ་འདྲས་བྱུང་ཡོད་རེད། ད་འདི་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། དཀའ་ངལ་འཕྲད་པ་འདི་ད་ཁོ་བོད་མི་ལ་ཡ་ཚུར་ཡོང་མཁན་ལ་ད་ཕར་འགྲོ་མཁན་ལ་ཡ་དཀའ་ངལ་དེ་འཕྲད་པ་རེད་པ། ད་དེ་ལས་གནད་འགག་ཆེ་དེ་ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་དཔེར་ན་བོད་དེ་རྒྱ་མིའི་མངའ་ཁོངས་ཡིན་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་སྤྱི་འབངས་གཅིག་གྱུར་ཡིན་པའི་ད་དཔེར་ན་རྒྱ་མི་ཅིག་ཡིན་པ་ཡིན་ན་ཕྱི་རྒྱལ་ལ་ཡ་སློབ་སྦྱོང་འགྲོ་ཡ་ཡིན་པ་ཡིན་ན་དཀའ་ངལ་ག་གེ་ཡོད་མ་རེད། ད་བོད་རིགས་ཅིག་ཡིན་པ་ཡིན་ན་སློབ་སྦྱོང་འགྲོ་དུས་པ་སེ་དཀའ་ངལ་དེ་འཕྲད་དུས་སློབ་སྦྱོང་གི་གོ་སྐབས་ཤོར་གྱི་ཡོད་རེད། བྱས་ཙང་འདི་འདྲས་བལྟས་ཡོང་དུས་ད་ང་ཚོ་བོད་ཀྱི་གནད་དོན་ལ་ཡ་ནམ་རྒྱུན་ནས་དོ་སྣང་དང་ཉམས་ཞིབ་བྱེད་མཁན་ཞིག་ཡོང་དུས་ད་ལྟའི་རྒྱ་ནག་གཞུང་གི་སྲིད་ཇུས་ཟིན་ཕྱོགས་འདི་གས་འདི་ཅིག་མི་རིགས་ཀྱི་དབྱེ་འབྱེད་བཏང་གི་འདུག་ཨ་བསམ་བསམ་ཅིག་རང་བཞིན་གྱི་སེམས་ལ་ཡ་འཁོར་ཡོང་གི་འདུག་ཨ། ད་འདི་འདྲས་ཀྱི་སྲིད་ཇུས་འདི་ཟིན་པའི་རྐྱེན་གྱིས་དཔེར་ན་ད་བོད་ནས་གཉེན་འཕྲད་ཡོང་མཁན་ལ་ཆ་བཞག་པ་ཡིན་ན། དཔེར་ན་ན་ནིང་གི་དུས་འཁོར་དབང་ཆེན་ལ་ཆ་བཞག་པ་ཡིན་ན། ལ་དྭགས་དུས་འཁོར་དབང་ཆེན་སྐབས་ལ་ཡ་ད་དངོས་གནས་བྱས་ན་དུས་འཁོར་དབང་ཆེན་འདི་སྐྱབས་མགོན་རིན་པོ་ཆེས་གནང་གི་ཡོད་རེད། ད་འདིའི་ནང་ལ་ཡ་བོད་པ་ཅིག་དུས་འཁོར་དབང་ཆེན་ཡོང་དུས་དངོས་གནས་བྱས་ན་འདི་པ་སེ་རག་དགོས་རེད། འབྱོར་དེ་ལས་དུས་འཁོར་དབང་ཆེན་སྒང་ལ་ཡ་རྒྱ་ནག་ནས་པ་སེ་འཁྱེར་བྱས་ཡོང་མཁན་འདི་400་ལྷག་ཙམ་ཞིག་ཡོད་རེད། བོད་ནས་པ་སེ་འཁྱེར་བྱས་ཡོང་མཁན་འདི་100་ལྷག་ཙམ་ལས་ཡོད་མ་རེད། བྱས་ཙང་ད་གནས་སྟངས་འདིའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཡིན་རྒྱུ་འདི་ལམ་ཡིག་སྤྲད་དང་མ་སྤྲད་ཀྱི་གནས་ཚུལ་ཅིག་རེད། དེ་ལས་མི་རིགས་གཅིག་པ་དང་ཁུངས་གཅིག་པ་ཡིན་པ་གཅིག་ལ་ཡ་བྱེད་སྟངས་གཉིས་བྱས་ཡོང་དུས། ཨ་ནི་རང་བཞིན་གྱི་མི་མང་གི་སེམས་ནང་ལ་ཡ་ད་རྒྱ་ནག་གཞུང་གི་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་ཟིན་གྱི་འདུག་བསམ་དུས་མི་མང་གི་སེམས་ནང་ལ་ཡ་དགའ་པོ་དེ་ཡོང་གི་མ་རེད་པ། མི་མང་གི་སེམས་ནང་ལ་ཡ་དགའ་པོ་དེ་མ་ཡོང་པ་ཡིན་ན། ད་ལྟ་རྒྱ་ནག་གཞུང་གི་རེ་བ་བྱེད་བཞིན་པའི་ཨ་ནི་མང་ཚོགས་འདི་གས་འདི་ཏང་ལ་ཡིད་ཆེས་བྱེད་དགོས་རེད། རྒྱལ་ཁབ་ལ་ཡིད་ཆེས་བྱེད་དགོས་རེད། གཞུང་ལ་དགའ་ཞེན་བྱེད་དགོས་རེད་ཟེར་ཡ་འདི་ཡོང་ཐབས་བྱས་ཡོད་མ་རེད་པ། དེ་འདྲའི་དགའ་ཞེན་ཡོང་ཡ་བྱེད་པ་ལ་མི་མང་གི་ཨ་ནི་བདེ་སྡུག་ལ་ཡ་ལྟ་རྟོག་བྱེད་ཡ་དང་། མི་མང་གི་ད་དཔེར་ན་གཉེན་འཕྲད་འགྲོ་ཡ་ཆ་བཞག་པ་ཡིན་ན་དམིགས་ཡུལ་ཆེ་ཤོས་དེ་ག་རེ་རེད་ཟེར་ན། གཅིག་དེ་ལོ་མང་པོ་མ་ཐུག་པའི་སྤུན་ཀྱག་ཐུག་ཡ་དེ་རེད། གཉིས་པ་དེ་ནི་བོད་མི་རིགས་དེ་སངས་རྒྱས་ཆོས་ལུགས་ལ་ཡ་དད་པ་ཡོད་པའི་ཆ་ནས་རྒྱ་གར་ལ་ཡ་གནས་སྐོར་ཡོང་ཡ་དེ་རེད། གསུམ་དེ་ག་རེ་ཟེར་ན། ད་གཞིས་བྱེས་གཉིས་ཀྱི་བསུབ་ཏུ་མེད་པའི་བོད་མིའི་སེམས་ནང་གི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཇལ་ཡ་དེ་རེད། ད་འདི་གས་འདི་ལྷག་པའི་ཨ་ནི་གཞུང་དང་རྒྱལ་ཁབ་ལ་གནོད་པའི་ལས་ཀ་བྱེད་ཀྱི་མེད་དུས། ད་ང་ཚོའི་རེ་བ་ལ་ཡ་སྔོན་མ་གི་ལྷུག་ལྷུག་ཡོད་པའི་སྲིད་ཇུས་དེ་རང་འཇགས་རང་བྱུང་བ་ཡིན་ན། ཨ་ནི་མི་བོད་ནང་ལ་ཡ་འཛུགས་སྐྲུན་ཡར་རྒྱས་མང་པོ་བྱུང་ཡོད་ཟེར་གྱི་ཡོད་རེད། ཨ་ནི་དེ་ནས་ཕར་འགྲོ་མཁན་གྱིས་བོད་ནང་གི་གནས་སྟངས་མཐོང་ཡ། ཨ་ནི་བོད་ནང་ནས་ཚུར་ཡོང་མཁན་གྱིས་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ག་རེ་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་གི་ཡོད་རེད། རྒྱ་ནག་གཞུང་གིས་བཤད་པ་རེད་པ། ཁ་བྲལ་གྱི་སྲིད་ཇུས་ཡོད་རེད་ཡོད་མ་རེད། དེ་གས་ཤེས་ཡ་ལ་ཡ་ཕན་ཐོགས་ཡོད་རེད་པ། བྱས་ཙང་ང་ཚོའི་རེ་བ་ལ་ཡ་མུ་མཐུད་བྱས་ད་པ་སེ་དེ་ཚོ་ཕར་སྤྲད་ཐུབ་པ་ཡིན་ན། གནས་ཚུལ་ཤེས་ཡ་ལ་ཡ་ཁེ་ཕན་ཡོད་རེད་བསམ་དེ་འདྲ་དྲན་གྱི་ཡོད་རེད། ལགས་སོ། ད་ནང་བཞིན་དུས་འཁོར་དབང་ཆེན་གྱི་སྐབས་སུ་ད་བོད་ནང་ནས་དུས་འཁོར་དབང་ཆེན་ཞུ་གར་ཕེབས་མཁན་ཚོ་ཕར་ཕེབས་མ་ཐག་པར་པ་སེ་ཕོག་ཡ་དང་བཀག་ཉར་བྱས་བྱས་རྒྱུན་རིང་པོ་བཞག་ཡ་དེ་འདྲའི་གནས་ཚུལ་བྱུང་སོང་། སྐུ་ངོ་ལགས་རྒྱུན་རིང་པོ་ཅིག་ད་ད་ལྟ་བར་དུ་རྒྱ་རིགས་དང་འབྲེལ་མཐུད་ཀྱི་ཕྱག་ལས་གནང་ཙང་། སྐབས་དེ་དུས་རྒྱ་རིགས་གསུང་ཆོས་ཞུ་གར་ཕེབས་མཁན་དེ་ཚོ་ལ་པ་སེ་ཕོག་པ་དང་ཡང་བཀག་ཉར་བྱས་པ་དེ་འདྲའི་གི་གནས་ཚུལ་ང་ཚོས་ཕལ་ཆེར་གོ་ཐོས་བྱུང་མ་སོང་ང་། བྱུང་ཡོད་མ་རེད། འདི་དཔེར་ན་2012ཀྱི་སྤྱི་ཟླ་5པ་ནས་ཁོ་ཚོས་སྲིད་ཇུས་འདི་ཟིན་པ་རེད་པ། འདི་རྦད་དེ་ཡིག་ཐོག་རང་གཏན་འབེབས་བྱེད་འགྱོ་རེད། ཁོ་ཚོས་ད་ག་ཕྱི་ལོགས་ནས་བཤད་པ་དང་གོ་ཐོས་མ་རེད། ད་2012ཀྱི་ལོ་ལ་ཡ་དུས་འཁོར་དབང་ཆེན་སྐབས་ལ་ཡ་ངས་ད་གིན་ཞུ་ཞུ་རེད། བོད་ནས་ཕེབས་མཁན་འདི་9000ལྷག་ཙམ་ཞིག་ཡོད་རེད། ད་འདི་གས་འདི་ཕར་ལོག་ཕེབས་དུས་བོད་ཆོལ་ཁ་གསུམ་ནས་ཕེབས་མཁན་ས་ཆ་འདི་གས་འདི་འགྲམ་ནས་སོ་སོ་སོའི་ཁོངས་ལ་ཁྲིད་བྱས་སློབ་སྦྱོང་འཛིན་གྲྭ་ཞེས་བྱས་ཟླ་བ་རེ་རེ་སློབ་སྦྱོང་སྤྲད་ད། ད་སློབ་སྦྱོང་སྤྲད་ཡ་འདི་ནང་ལ་ད་ཁོང་རང་ཚོའི་གཞུང་གི་སྲིད་ཇུས་འགྲེལ་བཤད་རྒྱག་ཡིན་ན་སློབ་སྦྱོང་སྤྲད། ད་མི་འདི་གས་ལ་ཡ་དོ་བདག་འདི་གས་ལ་ཡ་སུན་པོ་ཞེ་པོ་བཟོས། སུན་པོ་བཟོས་ཡོང་དུས་ད་དུས་འཁོར་སྐབས་དེའི་སྐབས་ལ་ཡ་དུས་འཁོར་དབང་ཆེན་ཞུ་མཁན་རྒྱ་རིགས་ཁྱོན་བསྡོམས་1000ལྷག་ཙམ་ཞིག་ཡོད་རེད། ད་རྒྱ་རིགས་1000འདི་གས་འདི་ལོག་འགྲོ་དུས་ཙམ་པ་ལ་ཡ་འདི་འདྲས་བྱས་སོ་སོ་སོ་ཁྲིད་བྱས་སློབ་སྦྱོང་འཛིན་གྲྭ་བྱས་ཚོགས་མཁན་ཡོད་མ་རེད། ད་འདི་བོད་པ་འདི་གས་ལ་ཡ་འདི་སུན་པོ་བཟོས་ན་ད་དེའི་རྗེས་ལ་ཡ་ཁོང་ཚོས་ག་རེ་རེད་ཟེར་ན་2012ཀྱི་སྤྱི་ཟླ་5པ་ནས་ད་སྲིད་ཇུས་འདི་གཏན་འབེབས་བྱས་པ་རེད་པ། ད་ལྟ་ངས་གོང་དུ་ཞུ་ཡག་གི། ད་འདི་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས་གཞན་དག་རྒྱུ་མཚན་ག་གེ་ཡོད་མ་རེད། ད་འདི་གས་འདི་ག་རེ་ཟེར་ན་ཀླད་པ་འཕྲོ་བརླག་ཕྱིན་ཡོད་རེད། འདི་གས་འདི་ཀླད་པ་འཕྲོ་བརླག་ཕྱིན་རྗེས་ཨ་ནི་བསམ་བློའི་སློབ་གསོ་གཏང་གི་ཡིན་ཟེར་ཟླ་བ་གཅིག་ལྷག་ཙམ་ཞིག་ཁ་ཤས་ཟ་ཁང་ནང་བཞག་ཁ་ཤས་མགྲོན་ཁང་འདི་འདི་ནང་བཞག་བྱས་སློབ་སྦྱོང་འཛིན་གྲྭ་ཚོགས། འདི་གས་ཚོགས་ཚར་རིམ་འདིའི་འགྲོ་སོང་འདི་གས་དེ་དོ་བདག་སོ་སོའི་རྩ་ནས་ལེན། དེ་འདྲའི་གནས་ཚུལ་བྱུང་ཡོད་རེད་པ། ཀླད་པ་བཙོག་པོ་བཟོ་ཡ་ག་གེ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་མི་སྒེར་དུས་འཁོར་དབང་ཆེན་གནང་བའི་སྐབས་དེ་ལ་ནི་ཚང་མ་ཆོས་བཤད་རྐྱང་རྐྱང་རེད། ད་དེ་མིན་པ་དུ་བ་མི་གཞུང་གི་མཛད་གཙོས་གསུང་བཤད་གནང་བ་དེ་ནི་རྒྱལ་བ་རིན་པོ་ཆེའི་བཀའ་གནང་གཞུང་གི་ལས་བསྡོམས་ང་ཚོས་བཙན་བྱོལ་འདི་འདྲས་བྱེད་ཀྱི་ཡོད་ཅེས་ལས་བསྡོམས་སྐྱོར་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་གསུང་ཆོས་ནང་ལོགས་ལ་ཡ་སེམས་བཟང་པོ་བྱེད་དགོས་ཡ། ཨ་ནི་གཞན་ཕན་བྱེད་དགོས་ཡ། ཨ་ནི་སྙིང་རྗེ་བྱེད་དགོས་ཡ། བྱམས་བརྩེ་བྱེད་དགོས་འདི་འདྲས་རྐྱང་རྐྱང་རེད་པ། ད་འདི་དོགས་པ་རྣམ་རྟོག་རེ་གཅིག་གིས་ཨ་ནི་ཕ་གིར་ཡ་སློབ་སྦྱོང་འཛིན་གྲྭ་བཙལ། ད་ཡང་མེད་ན་བོད་རིགས་ལ་སྤྲད་རྒྱ་རིགས་ལ་སྤྲད་ཡོང་ན་ཁོ་གནད་འགག་གཅིག་རེད་པ། བྱས་ཙང་འདི་འདྲས་བྱས་ཡོང་དུས་བོད་མིའི་སེམས་ནང་ལ་ཡ་རྨ་ཁ་དེ་ཆེར་བཏང་གི་ཡོད་རེད་པ། བྱས་ཙང་ང་ཚོས་ད་སྡོམ་རབ་ཞིག་བརྒྱབ་བྱས་ཞུས་པ་ཡིན་ན་དེ་འདྲས་ཀྱི་ཕྱི་སྐྱོད་ལག་འཁྱེར་ལ་ཡ་དམ་དྲག་བྱེད་ཡག་འདི་ཡང་དག་པའི་སྲིད་ཇུས་ཅིག་མ་རེད། འདིས་ག་རེ་རེད་ཟེར་ན་མི་དམ་དྲག་བྱེད་ཐུབ་ཀྱི་ཡོད་ནའི་ལས་རྒྱ་ནག་གཞུང་གི་སེམས་ནང་བསམ་པ་ར་བ་གི་མི་དེ་གི་བློ་སེམས་གཏད་ཕྱོགས་འདི་རྒྱ་ནག་གཞུང་ལ་བཀུག་ཡག་ཡིན་པ་ཡིན་ན་ཁོ་རང་ཚོའི་འདོད་པ་བསྟུན་བྱས་བྱས་ཨ་ནི་ལས་ཀ་བྱས་པ་ཡིན་ན་ཨ་ནི་ཏན་ཏན་གྱི་འགྲུབ་ཐུབ་ཀྱི་ཡོད་རེད། ད་ང་ཚོས་འདི་འདྲས་མཐོང་གི་ཡོད་རེད་ཕྱི་ལོགས་ནས་ལྟ་དུས། ལགས་སོ། ད་ཕྱི་སྐྱོད་ཀྱི་ལག་འཁྱེར་མེད་པའི་དཀའ་ངལ་འདི་བོད་མི་རྒན་གཞོན་དར་གསུམ་ལ་འཕྲད་པའི་དཀའ་ངལ་ཅིག་ཆགས་བསྡད་འདུག་ད་ཐ་ན་དཔེར་ན་སྤུ་གུ་ཆུང་ཆུང་ཕྱི་ཕྱོགས་ལ་ཡ་ད་སྤུན་ཀྱག་ཡོད་པ་བྱས་སྤུ་གུ་ཆུང་ཆུང་སྤུན་ཀྱག་ཐུག་འདོད་ཡོད་པ་དེ་འདྲའི་ལས་དེང་སང་སེམས་པའི་ནང་ལོགས་ལ་ཡ་ད་ཕྱི་ལོགས་འགྲོ་ཉེན་འགྲོ་ནས་གཞུང་གིས་པ་སེ་སྤྲད་ཀྱི་མ་རེད་ཟེར་ཡ་གི་སེམས་པའི་ནང་ཚོར་སྣང་དེ་འདྲ་ཞིག་དང་། ད་ནང་བཞིན་ཁ་ཤས་ད་ལས་ཀའི་དོན་དག་ལ་ཡ་ཕྱི་རྒྱལ་ལ་འགྲོ་ཡ། དཔེར་ན་རི་མོ་འབྲི་མཁན་ར་ཅིག་མིན་ན་ཁོ་རང་གི་རི་མོ་དེ་ཕྱི་ལོགས་ལ་འགྲེམས་སྟོན་བྱེད་ཀྱི་ཡོད་ན་དེའི་ཆེད་དུ་ལ་འགྲོ་མ་ཆོག་ཡ། ད་ཡང་འོད་ཟེར་ལགས་ལྟ་བུ་ཆ་བཞག་པ་ཡིན་ན་ཁོ་རང་རང་ཡིན་ནའི་ཕྱི་རྒྱལ་ནས་རྟགས་མ་དེ་འདྲའི་མང་པོ་ཅིག་ཕུལ་གནང་སོང་ང་། དེ་ཚོའི་བཞེས་ཁ་དེ་ཡང་ཐོབ་ཐང་མེད་པ། ད་ཚོང་པ་ཅིག་ཡིན་པ་ཡིན་ན་དེང་སང་ད་འཛམ་བུ་གླིང་ལ་ཡ་ག་ས་ག་ལ་ཕར་ཚུར་འགྲོ་འོང་གི་ཐོག་ནས་ཚོང་རྒྱབ་ཡ་གི་ལུགས་སྲོལ་ཡིན་ན་བོད་པའི་ཚོང་པ་ཚོ་འགྲོ་མ་ཐུབ་ཡ། འདི་འདྲའི་གི་གནས་ཚུལ་མང་པོ་ཅིག་དང་ལྷག་པར་ད་དེང་སང་ཡང་རྒྱ་ནག་ནང་བཞིན་བྱས་བྱས་བོད་པ་ད་དཔལ་འབྱོར་ཡོད་མཁན་ཚོ་གིས་སྤུ་གུ་ཚོ་ཕྱི་རྒྱལ་ལ་ཡ་སློབ་སྦྱོང་སྤྲད་ཡ་ལ་ཡ་སོ་སོས་འགྲོ་སོང་བཏང་བྱས་འགྲོ་གི་ཡིན་ཟེར་ནས་ཡང་བོད་པ་ཚོ་ལ་རྒྱ་རིགས་དང་མ་འདྲ་གི་འགྲོ་མ་ཐུབ་ཡ་དཀའ་ངལ་འདི་འདྲ་འཕྲད་པའི་རྐྱེན་གྱིས་འདི་ད་ལྟ་ཀུན་དགའ་ལགས་གོང་ལ་གསུངས་སོང་། ཐ་ན་དཔེར་ན་སྤུ་གུ་ཆུང་ཆུང་ཅིག་ངོས་ནས་ལས་སེམས་པའི་ནང་ལ་ཡ་ད་དབྱེ་འབྱེད་དང་ད་ག་ནང་བཞིན་སེམས་པའི་ནང་ལ་ན་ཚ་ཤུགས་ཆེན་པོ་ཅིག་བཟོ་གི་ཡོད་པའི་གནས་སྟངས་ཅིག་ཆགས་བསྡད་འདུག་ད་ག་ནང་བཞིན་ཕྱི་ལོགས་ལ་བཞུགས་མཁན་བོད་པ་ཚོ་ལ་ཡང་བོད་ནང་ལ་ཕར་ཐད་མ་ཐུབ་པ་རྒྱ་ནག་གཞུང་ནས་ད་མཚམས་རེ་སྐབས་རེ་མིང་ལ་བོད་པ་ཅིག་ཡིན་པ་མཐོང་བ་ཙམ་གྱིས་མཐོང་མཆན་མ་སྤྲད་ཡ་འདི་འདྲས་ཀྱི་དཀའ་ངལ་ཅིག་ཡོང་དུས་ཙམ་པ་ད་ད་ལྟ་བོད་གོང་ལ་གསུངས་ནང་བཞིན་རེད། སེམས་པའི་ནང་ལ་ན་ཚ་ཆེན་པོ་ཅིག་བཟོ་གི་མི་འདུག་གས་དེ། འདི་ད་ག་རང་རེད། ད་དཔེར་ན་ད་ལྟ་ཕྱི་སྐྱོད་ལག་འཁྱེར་ཟེར་ནས་མི་འདུག་ག་ད་པ་སེ་དམ་དྲག་བྱས་ཏེ་ད་ཡང་འདི་ན་ཞུ་དགོས་ཡ་གཅིག་ག་རེ་སོང་པ་སེ་ཁྱོན་ནས་མ་སྤྲད་པ་འདི་མ་རེད། སྤྲད་ཀྱི་ཡོད་ད། ད་སྤྲད་པ་འདི་གས་འདི་རྦད་དེ་ལྟག་སྒོ་ཞེ་པོ་ཞིག་འབྲེལ་བ་ཞེ་པོ་ཟེར་ཁས་ལེན་མང་པོ་བྱས་ནས་རག་གི་ཡོད་རེད་པ། ད་བོད་ནས་ཚུར་ཡོང་མཁན་འདི་གས་འདི་2012ཀྱི་སྤྱི་ཟླ་5པ་ནས་ཡིག་ཆ་རང་གཏན་འབེབས་བྱས་བྱས་དམ་དྲག་བྱས་ནས་བོད་ནས་རྒྱ་གར་ལ་ཡང་གཉེན་འཕྲད་ཡོང་མཁན་དེ་ཉུང་རུ་གཅིག་འགྲོ་གི་ཡོད་རེད། ད་ད་ལྟ་གོང་དུ་གསུངས་པ་དེ་པ་སངས་སྐྱིད་ལགས་གསུངས་ནང་ལྟར་རེད། ད་རྒྱ་གཉིས་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྦད་དེ་ད་བོད་ནང་ལ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད། ཕྱི་ལོགས་ཡོང་མཁན་ཡིན་ན་དགའ་བསུ་ཡོད་ཟེར་ཆེད་མངགས་སྣེ་ལེན་ཁང་དེ་འདྲ་བཙུགས་ཡོད་རེད་པ། ད་བོད་ནས་ཕར་འགྲོ་མཁན་དེ་གས་དེ་2012ནས་བྱས་བྱས་དམ་དྲག་བྱས་བྱས་དཔེར་ན་བོད་ནས་ཕར་འགྲོ་མཁན་ད་དེའི་མིང་ཞུས་མ་ཞུས་མི་འདུག་སློབ་གྲྭ་དེ་འདྲ་ཕར་སླེབས་པའི་རྗེས་ལ་ཡ་ཕ་ནས་ས་གནས་ཉེན་རྟོག་པ་རེད་སྤྱི་བདེ་ལས་ཁུངས་ནས་སྐད་ཆ་དྲིས་བྱས། ཚུར་བལ་ཡུལ་ནང་ལ་ཚུར་ཕྱིར་ལོག་བྱས་པ་དེ་འདྲ་བྱུང་ཤག་ད་ད་ག་ནང་ལྟར་གྱི་དེ་ནས་ཕར་ད་ཚོགས་སྡེ་ཚོགས་བྱས་པའི་མི་བཞི་ཙམ་ལྔ་མཉམ་དུ་འགྲོ་མཁན་དེ་འདྲ་ཕར་སླེབས་འགྲོ་དུས་ཕ་ནས་ས་མཚམས་ནས་ཟིན་བྱས་བལ་བོད་ས་མཚམས་ནས་ཟིན་བྱས་ཚུར་ཕྱིར་ལོག་བྱས་པ་དེ་འདྲ་བྱུང་ཤག་བྱས་ཙང་འདི་ཡིན་དུས་ད་ཕར་འགྲོ་མཁན་ལས་དམ་དྲག་བྱས། ད་འདི་ས་འདས་པའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཧ་ལམ་གསར་པ་རེ་ཅིག་རེད། ཕར་ འགྲོ་མཁན་དེ་དམ་དྲག་བྱས། ཨ་ནི་ཚུར་ཡོང་མཁན་དེ་དམ་དྲག་བྱས་ཡོང་དུས་ད་དམིགས་ཡུལ་རེད་དེ་ག་རེ་རེད་འདུག་ཟེར་ན། གཞིས་བྱེས་གཉིས་ཀྱི་བར་མཚམས་ལ་འགྲོ་ཡོང་མེད་པ་བཟོ་ཡ་དེ་རེད་འདུག་འདུག་སེ་བལྟས་པ་ཡིན་ན། ད་འདི་འགྲོ་ཡོང་མེད་པ་བཟོ་ཡ་ཡིན་མ་ཟད་པའི་ད་རྒྱ་གར་ལ་ཡོང་མཁན་མིན་པ་ད་ག་ནང་ལྟར་གྱི་སོ་སོའི་ཚོང་འབྲེལ་གྱི་དོན་དག་སོ་སོའི་སློབ་སྦྱོང་གི་དོན་དག་ཕྱི་རྒྱལ་ལ་འགྲོ་མཁན་དེ་གའི་དེ་བཀག་ཡོང་དུས་ད་ཤེས་ཡོན་ཐོག་ལ་དམ་དྲག་བྱས་པའི་རྣམ་པ་ཆགས་ཡོང་འདུག་ཨ། བྱས་ཙང་འདི་འདྲས་བྱས་ཡོང་དུས་ད། དེའི་མཐའ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟའི་རྒྱ་ནག་གཞུང་གི་སྲིད་ཇུས་ཟིན་པ་འདི་ཨ་ནི་བོད་མི་མང་གི་ག་རེ་ཟེར་དགོས་རེད། ད་སེམས་ལ་རྨ་ཁ་བཟོ་ཡ་ཆགས་པ་ཡིན་ན་ཨ་ནི་འདི་སྲིད་ཇུས་ཡག་པོ་ཅིག་མ་རེད་པ། བྱས་ཙང་འདི་འདྲས་ཡིན་དུས་ང་རང་ད་ཉམས་ཞིབ་བྱེད་མཁན་ཞིག་ཡིན་པའི་ངོས་ནས་བལྟས་པ་ཡིན་ན་ཨ་ནི་འདི་འདྲས་ཀྱི་ཐོག་ལ་ཡ་སྲིད་ཇུས་འདི་ལ་ཡ་དགོངས་པ་ཆེ་བཞེས་གནང་བྱས་འགྱུར་བ་བཏང་གནང་ཐུབ་པ་ཡིན་ན། འདི་གཞིས་བྱེས་གཉིས་ཆར་ལ་ཡང་ཕན་ཐོགས་ཡོད་པ་གཅིག་དང་། ད་ལྷག་པར་དུ་སྤུ་གུ་ཆུང་ཆུང་ཅིག་སློབ་སྦྱོང་འགྲོ་མཁན་ཡིན་པ་ཡིན་ན། འདི་སློབ་སྦྱོང་ལ་བཏང་པ་ཡིན་ན་འདི་གཞུང་དང་རྒྱལ་ཁབ་ལ་ཡང་གནོད་ཡག་རེད་འདི་ག་གེ་ཡོད་མ་རེད་པ། བྱས་ཙང་འདི་འདྲའི་ཐོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་དགོངས་བཞེས་གནང་ཐུབ་པ་ཡིན་ན་ཏན་ཏན་གྱི་མི་རིགས་ཀྱི་མཐུན་སྒྲིལ། འདི་ནང་ནས་རྒྱ་བོད་མི་རིགས་ཀྱི་འབྲེལ་བ་འདི་འདྲ་ལ་ཡང་ཏན་ཏན་ཕན་ཐོགས་ཡོད་རེད་བསམ་གི། དེ་མིན་པ་བྱས་བྱས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཟིན་གྱི་བསམ་བྱས་འདི་འདྲས་ཅིག་གི་ཐོག་ནས་ཨ་ནི་བོད་ནང་ཡོད་མཁན་གྱི་མི་མང་དེ་སེམས་བསད་པ་ཡིན་ན་རྒྱ་ནག་གཞུང་གིས་བཤད་པའི་བརྟན་ལྷིང་ཟེར་ཡ་དེ་མེད་པའི་རྒྱུ་རྐྱེན་གསར་པ་བཟོ་གི་ཡོད་རེད། དེ་རྒྱ་ནག་གཞུང་ལ་ཡང་ཕན་ཐོགས་ག་གེ་ཡོད་མ་རེད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་ནག་གཞུང་ནས་ད་དེ་འདྲས་བོད་མི་ཚོ་ལ་ད་བོད་ཧ་ལམ་གོང་ལ་གསུངས་གསུངས་ནང་བཞིན་རེད། མི་ཉུང་ཤས་ལ་ད་རག་གི་ཡོད་རེད། དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་བརྒྱབ་བྱས་རག་གི་ཡོད་རེད། ཡིན་ནའི་སྤྱིར་བཏང་ནས་ད་བོད་པ་ཡིན་ལབ་པ་ཙམ་གྱིས་བོད་ནང་ལོགས་ཡིན་ནའི་རེད། བོད་ཕྱི་ལོགས་ནས་ཕར་འཐེན་མཁན་ཡིན་ནའི་བོད་པ་ཡིན་པའི་གཞུག་གུ་ལ་མ་སྤྲད་པའི་བཟོ་འདྲ་ཅིག་ད་བོད་པ་ཡོངས་ལ་མི་རིགས་རིགས་ཚོགས་ཟེར་ཏེ་ཚིག་འདི་དེང་སང་བོད་ནང་ལོགས་ནས་བེད་སྤྱོད་བཏང་གནང་གི་འདུག་བ། ཚང་མ་ལ་མ་སྤྲད་པའི་གནས་སྟངས་འདི་རྒྱ་ནག་ནས་གཙོ་བོ་དེ་ཞེད་སྣང་ག་རེ་བྱེད་ཀྱི་ཡོད་རེད་སྒོམ་གནང་གི་འདུག་ཀུན་རིག་ལགས། ཁ་ས་ཀུ་ཀུ་ལགས། ད་དེ་ཁོང་ཚོའི་བསམ་བློ་ནང་འདི་རེད་བ་ལ། ག་རེ་རེད་ཟེར་ན། རྒྱ་ནག་གཞུང་གི་ནམ་རྒྱུན་ད་ལྟ་རྒྱ་ནག་གཞུང་གི་འཛིན་ཚར་བའི་སྲིད་བྱུས་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན། བརྟན་ལྷིང་ནི་ཐམས་ཅད་ལས་ལྷག་པ་ཡིན། ད་ཕར་འགྲོ་ཚུར་འོང་བྱས་པ་ཡིན་ན་བརྟན་ལྷིང་ལ་ཡང་གནོད་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད། ད་དེ་དངོས་གནས་བྱས་ན་བརྟན་ལྷིང་ལ་ཡང་ཁྱོན་གནོད་ཀྱི་ཡོད་མ་རེད། ག་རེ་ཟེར་གཞིས་བྱེས་གཉིས་ཀྱི་གནས་ཚུལ་དེ་ཤེས་རྟོགས་ཡོང་གི་ཡོད་རེད་པ། ད་བརྟན་ལྷིང་ལ་གནོད་ཀྱི་འདུག་ཟེར་ཡ་དེ་ག་ནས་ཆགས་ཀྱི་ཡོད་རེད་ཟེར་ན། བརྟན་ལྷིང་བཟོ་མཁན་དེ་སྤྱི་ཚོགས་འདི་ནང་འཚོ་གནས་བྱེད་མཁན་གྱི་མི་དེ་རེད་པ། སྤྱི་ཚོགས་འདི་ནང་འཚོ་གནས་བྱེད་མཁན་གྱི་མི་དེ་རང་འཚོ་སའི་ས་གནས་གཞུང་དང་འབྲེལ་ཡོད་ལས་ཁུངས་ནས་ཉིན་ལྟར་རེ་བཞིན་སུན་པོ་བཟོས་བྱས་སླེབས་བསྡད་པ་ཡིན་ན་དེ་སེམས་དེ་དགའ་གི་མ་རེད་པ། སེམས་ནང་ནས་དོ་ཕོག་ཕྱིན་ཚར་ན། ཕྱི་ཚུལ་གྱི་བརྟན་ལྷིང་མ་གཏོགས་དོན་དམ་པའི་བརྟན་ལྷིང་ཡོང་གི་མ་རེད་པ། ད་དེ་ནས་དཔེར་ན་བཀའ་མོལ་འཕྲོས་བྱས་ཞུས་པ་ཡིན་ན། ད་དཔེར་ན་བོད་རིགས་ས་ཁུལ་བོད་རང་སྐྱོང་ལྗོངས་མ་ཡིན་པའི་ད་ཞིང་ཆེན་ཁག་ནང་གི་བོད་རིགས་ས་ཁུལ་འདི་གའི་གི་བོད་ལ་ཡོང་དགོས་ཀྱི་ཡོད་ན། ཡང་འདི་ལ་ཡང་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་ཡོད་རེད་པ། ཡིག་ཆ་མང་པོ་ཞིག་དཔེར་ན་ས་གནས་ཉེན་རྟོག་པའི་ཡི་གེ་ས་གནས་ལ་འགན་ལེན་བྱེད་མཁན་གྱི་ཡི་གེ་འདི་འདྲས་མང་པོ་ཞིག་ཚང་ཡོང་དུས། ད་བོད་ཀྱི་ས་ཁུལ་བོད་པ་གཅིག་བོད་པའི་ནང་ཁུལ་ས་ཁུལ་ལ་ཡང་ཡིག་ཆ་འདི་འདྲས་བཟོ་གི་ཡོད་རེད། ད་རྒྱ་རིགས་གཅིག་དཔེར་ན་ནང་ཁུལ་ས་ཁུལ་ལ་ཡོང་པ་ཡིན་ན་ཡིག་ཆ་འདི་འདྲ་ག་གེ་དགོས་ཀྱི་ཡོད་མ་རེད། འདི་ང་ཚོས་བཤད་པ་ཙམ་མ་རེད། སྔོན་མ་ད་ལྟ་འོད་ཟེར་ལགས་དང་ཝང་ལིང་ཞུང་གཉིས་པེ་ཅིང་ནས་ལྷ་ས་ཡོང་པའི་སྐབས་ལ་ཝང་ལིང་ཞུང་ཤར་རྒྱག་བཏང་གི་ཡོད་རེད། ག་རེ་ཟེར་ན་རྒྱ་རིགས་རེད་པ། ཁོ་རང་གི་དཔེར་ན་འདི་ལག་འཁྱེར་ID་བསྟན་པ་དང་བཏང་གི་ཡོད་རེད། འོད་ཟེར་ལགས་ཕེབས་པའི་སྐབས་ལ་ཡང་ཡིག་ཆ་མང་པོ་ཞིག་ཚང་མི་འདུག་ན་བཏང་གི་མེད་ཟེར་ཟེར་གྱི་ཡོད་རེད་པ། བྱས་ཙང་དེ་ཚོའི་སྲིད་ཇུས་འདི་ཟིན་བསྡད་དུས་ཁོ་རང་ཚོའི་སེམས་ནང་ནས་ད་དེ་གས་བཏང་པ་ཡིན་ན་ཟང་ཟིང་གི་ཆགས་ཀྱི་རེད། བརྟན་ལྷིང་ཡོང་གི་མ་རེད་བསམ་གྱི་འདུག་དོན་དག་ལ་ཡང་དེ་གས་བཏང་བཞག་བྱས་དངོས་སུ་ས་གནས་ལ་ཡང་བརྟན་ལྷིང་མིན་པ་བྱུང་བ་ཡིན་ན་ཨ་ནི་ཁོ་ཁྲིམས་གཞི་བཞག་གི་ལག་ལེན་བསྟར་ཡོད་རེད་པ། བོད་པ་འགྲོ་ཚད་ལོག་ལ་ཡང་ཨ་ནི་འདི་འདྲས་ཞེས་བཀག་སྡོམ་བྱས། ལྷག་པར་དུ་ཨ་ནི་མི་གི་མདོ་སྟོད་སྨད་ཀྱི་ས་ཁུལ་རང་སྐྱོང་ལྗོངས་མ་ཡིན་པའི་ས་ཁུལ་ཡོད་པ་འདི་གས་འདི་ལྷ་སར་ཡོང་བྱས་གནས་སྐོར་འགྲོ་ཡ་དེ་ཁོང་ཚོའི་མི་ཚེའི་ནང་གི་དོན་ཆེན་ཞིག་བརྩི་གི་ཡོད་རེད་པ། ཨ་ནི་ད་ག་ནང་ལྟར་རྒྱ་གར་ལ་གཉེན་འཕྲད་ཡོང་མཁན་འདི་གས་འདི་རྒྱ་གར་ནང་གནས་ཆེན་མཇལ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་དེ་ཚོ་ད་ག་ཚོད་བཀག་པ་ཡིན་ནའི་མིའི་སེམས་ནང་གི་འདོད་པ་དེ་རྩ་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད་པ། བྱས་ཙང་འདི་འདྲས་ཅིག་གི་སྲིད་ཇུས་ཟིན་བསྡད་དུས་དངོས་གནས་ཀྱི་བརྟན་ལྷིང་མིན་པའི་རྒྱུ་རྐྱེན་དེ་གསར་པ་བཟོ་གི་ཡོད་རེད་བསམ། ང་ཚོས་འདི་འདྲས་དྲན་གྱི་ཡོད་རེད། བྱས་ཙང་ང་ཚོའི་རེ་བ་ལས་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ད་བོད་ཀྱི་དངོས་ཡོད་གནས་ཚུལ་འདི་ལ་གདོང་ལེན་གནང་བྱས་བྱས། ད་འདི་འདྲས་འདི་བཏང་པ་ཡིན་ན་དགེ་མཚན་ག་རེ་འདུག་མ་བཏང་པ་ཡིན་ན་སྐྱོན་ག་རེ་འདུག་དེ་ཞིབ་འཇུག་ཡག་པོ་ཞིག་གནང་པ་ཡིན་ན། སྲིད་ཇུས་ཡག་པོ་ཅིག་ཟིན་ཐུབ་པ་ཡིན་ན་ཏན་ཏན་གྱི་བོད་ཀྱི་སྤྱི་ཚོགས་བརྟན་ལྷིང་ཡོང་ཡ་དེ་ང་ཚོའི་རེ་བ་རེད། བོད་ཀྱི་སྤྱི་ཚོགས་ཟང་ཟིང་བྱུང་ན་ང་ཚོ་འདོད་པ་གང་ཡང་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་ལས། དེ་འདྲ་ཡིན་དུས་དངོས་གནས་ཀྱི་བོད་མི་མང་ལ་ཡང་ཕན་པའི་སྲིད་ཇུས་ཅིག་ཟིན་ཐུབ་པ་ཡིན་ན། བོད་ཀྱི་སྤྱི་ཚོགས་བརྟན་ལྷིང་ཡོང་ཡ་ངོ་མ་དེ་མི་མང་སེམས་དགའ་ན་བརྟན་ལྷིང་ཡོང་གི་རེད་མ་གཏོགས། མི་མང་ལ་ཡང་རྦད་དེ་གུར་ཙམ་ཆད་པ་དང་སྒོ་ལྕག་གཞུ་ཡག་གི་སྲིད་ཇུས་ཟིན་བསྡད་པ་ཡིན་ན། མི་མང་བརྟན་ལྷིང་ཡོང་ཡག་ལ་ཡང་ཧ་ལམ་གྱི་ཁག་པོ་རེད་བསམ་གྱི་འདུག་ལགས་སོ། ཀུན་དགའ་ལགས་ཐུགས་རྗེ་ཆེ། གོང་ལ་ཡང་འགྲེལ་བཤད་དེ་གའི་གནང་བ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་ང་ཚོ་གཤམ་ལ་མུ་མཐུད་ནས་གྲོས་གླེང་ཞུ་གི་ཡིན། ད་རེས་གོང་ལ་བཅར་འདྲི་ཞུ་ས་འདི་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས། ཐུགས་རྗེ་གནང་ཀུན་དགའ་ལགས། ལགས་ཐུགས་རྗེ་གནང་པ་སངས་ལགས། ཐུགས་རྗེ་ཆེ།